ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་གྷ་ཛ་དམག་འཁྲུག་ཁྲོད་དུ་ད་བར་མི་གྲངས་ཁྲི་བཞི་ལྷག་ཙམ་ཞིག་རྐྱེན་འདས་སུ་ཕྱིན་ཡོད་པ་དང་། མེ་འཕེན་མཚམས་འཇོག་ཡོང་ཆེད་དུ་གྲོས་མོལ་བྱེད་བཞིན་ཡོད་ཀྱང་ཧ་མ་སི་དེའི་ནང་དུ་མཉམ་ཞུགས་བྱས་མེད་པའི་སྐོར། དེ་བཞིན་ཡུ་ཁུ་རེན་གྱིས་བཙན་བཟུང་བྱས་པའི་ཨུ་རུ་སུའི་ས་ཆ་རྣམས་ཇི་ལྟར་བྱ་རྒྱུ་ཡིན་མིན་སྐོར་ལ་མི་ཚོས་དོ་སྣང་སླེབས་བཞིན་པ་བཅས་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་གི་གྲོས་མོལ་གསར་པ་ཞིག་ཁ་སང་རེས་གཟའ་ཕུར་བུ་ཉིན་ནས་ཁ་ཐར་གྱི་རྒྱལ་ས་དོ་ཧ་རུ་བྱས་ཡོད་ཀྱང་ཧ་མ་སི་གྲོས་མོལ་དེའི་ནང་དུ་མཉམ་ཞུགས་བྱས་མེད་པ་རེད། ཨི་ཟི་རལ་གྱི་མི་མང་པོ་ཞིག་གིས་དེང་སྐབས་ཕྱོགས་གཉིས་བར་ལ་འཁོན་འཛིན་དང་འགལ་ཟླ་ཆེན་པོ་ཆགས་ཡོད་པའི་གནས་སྟངས་འོག་ལ་ད་ལན་གྱི་གྲོས་མོལ་དེ་ནི་གྲོས་མཐུན་འཇོག་ཐུབ་རྒྱུའི་གོ་སྐབས་མཐའ་མ་དེ་ལ་ངོས་འཛིན་བྱེད་བཞིན་པ་རེད། འབྲེལ་ཡོད་དཔོན་རིགས་ཀྱིས་བརྗོད་དོན་བྱས་ན་གྲོས་མོལ་དེ་དེ་རིང་རེས་གཟའ་པ་སངས་ཉིན་ལ་མུ་མཐུད་ནས་བྱེད་བཞིན་པ་དང་། ཡང་དེ་དང་དུས་མཚུངས་སུ་གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་འདས་པའི་ཟླ་བ་10ལྷག་གི་དམག་འཁྲུག་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་མི་འབོར་ཁྲི་བཞི་ལས་བརྒལ་ཡོད་པ་གསལ་སྟོན་བྱས་འདུག་གཞན་ཡང་ཞིབ་འཇུག་པས་འཁོར་སྐར་པར་རིས་སོགས་ལ་བརྟེན་ནས་བསྡུ་རུབ་བྱས་པའི་གནས་ཚུལ་ལ་གཞིགས་ན། ད་ལྟ་གྷ་ཛ་ས་ཁུལ་དུ་འདས་གྲོངས་སུ་ཕྱིན་ཡོད་པའི་ཕུང་པོ་མང་པོ་ཞིག་སྦས་འཇོག་བྱེད་སའི་ས་ཆ་མེད་པ་དང་ཕུང་པོ་ངོ་རྟགས་ཆོད་ཐུབ་མེད་པའི་གནས་སྟངས་ཆགས་འདུག་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་གི་གྲོས་མོལ་གསར་པ་ཞིག་ཁ་སང་རེས་གཟའ་ཕུར་བུ་དང་དེ་རིང་རེས་གཟའ་པ་སངས་ཉིན་ལ་བྱེད་བཞིན་པ་དེ་ལ་མི་གཏའ་ཚོའི་ནང་མི་དང་ཨི་ཟི་རལ་མི་མང་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཁོ་ཚོས་གྲོས་མོལ་ལམ་ལྷོང་བྱུང་ནས་མི་གཏའ་ཡོད་ཚད་གློད་གྲོལ་ཐུབ་རྒྱུ་ལ་རེ་བ་རྒྱག་བཞིན་འདུག་ན་ནིང་ལོའི་ཕྱི་ཟླ་10པའི་ཚེས་7ཉིན་ལ་ཨ་མི་རི་ཀའི་མི་སེར་ཨ་བྷི་ཝ་སི་ཀོ་དང་ཁོང་མོ་ཡི་ཁྱོ་ག་ཁེ་སི་ཀོ་གཉིས་ཧ་མ་སིས་བཙན་ཁྲིད་བྱས་ནས་གྷ་ཛ་རུ་མི་གཏའ་ཉར་ཡོད་པ་རེད། བཀག་ཉར་གྱི་རིང་ལ་ཁོང་མོ་ལ་རྨས་སྐྱོན་ཕོག་ཡོད་པ་དང་བཟའ་བཏུང་མི་འདང་བ་སོགས་ཀྱི་དཀའ་ངལ་མང་པོ་འཕྲད་ཡོད་ཅིང་། བཀག་ཉར་བྱས་ནས་ཉིན་གྲངས་51རྗེས་ལ་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལྟར་དུ་ཁོང་མོ་གློད་གྲོལ་ཐོབ་ཡོད་ཀྱང་མོ་ཡི་ཁྱོ་ག་ད་ལྟ་ད་དུང་གྷ་ཛ་ནང་དུ་བཀག་ཉར་བྱས་ཡོད་པ་རེད། དེ་བས་ཁོང་མོ་ཡིས་ད་ལན་གྲོས་མོལ་དེ་ལ་གྲུབ་འབྲས་ཐོན་ཐུབ་རྒྱུའི་སྨོན་ལམ་རྒྱག་བཞིན་འདུག There's a deal on the table. གྲོས་མཐུན་དེ་ཅོག་ཙེ་སྒང་ལ་སླེབས་ཚར་རེད། གྲོས་མོལ་ལམ་ལྷོང་མ་བྱུང་བ་ཡིན་ན་ངའི་ཁྱོ་ག་ནང་ལ་ལོག་ཐུབ་ཀྱི་མ་རེད། མི་གཏའ་ཡོད་ཚད་སོ་སོའི་ནང་ལ་ལོག་ཐུབ་ཀྱི་མ་རེད། ངས་གྲོས་མཐུན་འཇོག་ཐུབ་རྒྱུ་ལ་སྨོན་ལམ་དང་རེ་སྒུག་བྱས་ནས་བསྡད་ཡོད་ཅེས་བརྗོད་འདུག་ད་ལོའི་སྤྱི་ཟླ་4པའི་ནང་དུ་ཧ་མ་སིས་ཕྱིར་སྤེལ་བྱས་པའི་བརྙན་ཞིག་གི་ནང་དུ་མོ་ཡི་ཁྱོ་ག་མཐོང་ཐུབ་ཡོད་པ་དང་། ཨི་ཟི་རལ་ཕྱོགས་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ད་ལྟ་མི་གཏའ་ལྷག་མ་115པོའི་ནང་ནས་ཉུང་མཐའ་ཡང་མི་གཏའ་41དམར་གསོད་བཏང་ཚར་ཡོད་པ་རེད་འདུག་དེ་བས་ད་ལན་གྱི་གྲོས་མོལ་དེ་ཧ་ལས་པ་གལ་ཆེན་པོ་ཆགས་འདུག On the one hand, there are huge ཕྱོགས་གཅིག་ནས་མི་ཚོས་གྲོས་མོལ་ལ་གྲུབ་འབྲས་སོན་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་རེ་སྒུག་བྱེད་བསྡད་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་མི་ཚོས་ཨི་ཟི་རལ་བྱང་ཕྱོགས་ས་མཚམས་དང་ཨི་རན་བར་གྱི་འགལ་ཟླ་དེ་ཆུང་དུ་འགྲོ་རྒྱུ་ལ་རྒྱབ་སྐྱོར་བྱེད་སྲིད་ཀྱི་རེད་ཅེས་བརྗོད་འདུག Border of Israel and vis-à-vis Iran. བདུན་ཕྲག་གཉིས་ཀྱི་གོང་ལ་ཨི་ཟི་རལ་གྱིས་ཧེ་ཛི་བོ་ལ་དང་ཧ་མ་སིའི་འགོ་ཁྲིད་ལྐོག་གསོད་བྱས་ཡོད་པའི་རྐྱེན་གྱིས། ཨི་རན་དང་ཧེ་ཛི་བོ་ལ་གཉིས་ནས་ཨི་ཟི་རལ་ལ་དགྲ་ཤ་ལེན་རྒྱུའི་ཐ་ཚིག་བསྒྲགས་ཡོད་པ་དང་། དེས་མེ་འཕེན་མཚམས་འཇོག་གི་གྲོས་མོལ་ལ་འགོག་རྐྱེན་ཆེན་པོ་བཟོས་ཡོད་པ་རེད། ཆེད་མཁས་པ་ཚོས་གལ་སྲིད་ནེ་ཐན་ཡ་ཧུ་ཡིས་མུ་མཐུད་ནས་གྷ་ཛ་དང་ཨེ་ཇིབ་ས་མཚམས་སུ་དམག་མི་འགྲེམས་འཇོག་བྱས་པ་ཡིན་ན་གྲོས་མོལ་ཡོང་ཁག་པོ་ཡིན་པ་བརྗོད་འདུག From a Hamas point of view, actually, ཧ་མ་སི་དང་ལྷག་པར་དུ་ཧ་མ་སིའི་འགོ་ཁྲིད་སིན་ཝར་ཕྱོགས་ནས་བཤད་ན། དེ་ནི་ཐིག་དམར་པོ་ཞིག་ཆགས་བསྡད་ཡོད་རེད། ངས་བསམ་ན་ཁོའི་ཚེ་སྲོག་གི་ཉེན་ཁ་ལ་གཏུག་རུང་ནམ་ཡང་དང་ལེན་བྱེད་ཀྱི་མ་རེད། དེ་བས་ད་ལྟ་གནད་དོན་དེའི་ཐོག་ལ་ལ་ཉག་མཛོད་འཛིན་དང་ཕན་ཚུན་གྲོས་མོལ་གྱི་ལམ་ཁ་ཞིག་མེད་པ་དེ་ངོས་ལེན་མི་བྱེད་རང་བྱེད་ཆགས་བསྡད་ཡོད་རེད་ཅེས་བརྗོད་འདུག To accept such a condition. ད་ལྟ་མི་གཏའ་ཚོའི་ནང་མི་དང་ཨི་ཟི་རལ་མི་མང་ཚོས་གྲོས་མོལ་དེ་ལ་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ཚང་མས་གྲོས་མོལ་དེ་བརྒྱུད་ནས་ཧ་མ་སིའི་ལག་ལ་ལྷག་ཡོད་པའི་སོ་སོ་ཡི་ནང་མི་གཉེན་ཉེ་ཚོས་གང་མགྱོགས་གློད་གྲོལ་ཐོབ་རྒྱུ་ལ་རེ་སྒུག་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རིན་སི་ཐན་ལགས་ནས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡུ་ཁུ་རེན་གྱི་དམག་དཔུང་གིས་ཨུ་རུ་སུའི་ས་ཐོག་ཏུ་མུ་མཐུད་ནས་མདུན་སྐྱོད་བྱེད་བཞིན་པའི་སྐབས་འདིར། མི་ཚོས་ཡུ་ཁུ་རེན་གྱིས་བཙན་བཟུང་བྱས་ཟིན་པའི་ཨུ་རུ་སུའི་ས་ཁུལ་དེ་དག་ཇི་ལྟར་བྱ་རྒྱུ་ཡིན་མིན་སྐོར་ལ་གླེང་སློང་བྱེད་བཞིན་པའི་སྐོར། ཕུན་ཚོགས་ལྷུན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ས་གནས་ཡུལ་མི་སུ་ཝེ་ཏི་ལི་ན་སོགས་ཁག་ཅིག་གིས་ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་ས་ཆ་བཟུང་ཐུབ་པ་དེ་ནི་ཡ་མཚན་ཆེན་པོ་ཞིག་ཡིན་པ་ཙམ་མ་ཟད། དམག་འཁྲུག་མཇུག་སྒྲིལ་ཡོང་བའི་རྟགས་མཚན་ཞིག་ཏུ་འདོད་ཀྱི་ཡོད་པ་རེད། གང་ལྟར་ཡང་དམག་འཁྲུག་འདི་ཐབས་ལམ་ཞིག་གི་ཐོག་ནས་མཇུག་སྒྲིལ་དགོས་ཀྱི་རེད། གང་ཡིན་ཟེར་ན་ཨུ་རུ་སུ་ཡིས་ཕྱོགས་གཅིག་ལ་དམིགས་ནས་མེ་མདའ་རྒྱག་གི་ཡོད་རེད། དེ་མ་འགྲིག་པ་རེད། ཕྱོགས་གཅིག་གི་དམག་འཁྲུག་དེ་དྲང་བདེན་མ་རེད། དེ་ལ་ལན་པོ་སློག་ནས་དམག་འཁྲུག་མཇུག་སྒྲིལ་ཡོང་ཐབས་བྱ་དགོས་ཀྱི་རེད། སུའུ་མེ་ནི་2022ལོ་ལ་ཨུ་རུ་སུ་ཡི་རྒོལ་རྡུང་བཏང་ཡུལ་གྱི་ཡུ་ཁུ་རེན་གྱི་གྲོང་ཁྱེར་གྲས་ཤིག་ཡིན་པ་དང་། ལོ་ངོ་གཉིས་ཀྱི་རྗེས་སུ་ཡུ་ཁུ་རེན་གྱིས་གློ་བུར་དུ་ཨུ་རུ་སུ་ཡི་ས་ཆ་ལ་བཙན་འཛུལ་བྱེད་ས་ཡི་ཟམ་པ་ལྟ་བུ་ཞིག་ཆགས་ཡོད་པ་རེད། ས་གནས་ཡུལ་མི་ཡིས་བརྗོད་དོན་ལྟར་ན། ད་ཆ་ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་ཁོར་སི་ཀི་ས་ཁུལ་དུ་དཔུང་འཇུག་བྱེད་འགོ་ཚུགས་ཡོད་པ་མ་ཟད། མེ་ཤུགས་ཇེ་ཆེ་ལ་འགྲོ་བཞིན་པའི་སྒང་ཡིན་པ་རེད། ངས་བྱས་ན་གནས་སྟངས་ལ་འགྱུར་བ་ཏན་ཏན་བྱུང་སོང་། ཨུ་རུ་སུ་ཡི་ངོས་ནས་ཀྱང་དེ་ལ་ལན་འདེབས་བྱེད་ཀྱི་འདུག་ཁོ་ཚོ་ཁོང་ཁྲོ་ཆེན་པོ་ལངས་སོང་། དཔོན་རིགས་ཚོ་ཡིས་བརྗོད་དོན་བྱས་ན། ཡུ་ཁུ་རེན་གྱི་དམིགས་ཡུལ་ནི་ཨུ་རུ་སུ་ཡི་ས་ཆ་དེ་དུས་ཡུན་རིང་པོ་ལ་བཙན་བཟུང་བྱ་རྒྱུ་དེ་མ་ཡིན་པར། ཡུ་ཁུ་རེན་མི་མང་གི་ཚེ་སྲོག་ལ་སྲུང་སྐྱོབ་དང་དམག་འཁྲུག་མཇུག་སྒྲིལ་ཡོང་ཆེད་དུ་ཡིན་པ་རེད། Чим більше російської ཨུ་རུ་སུ་ཡི་ས་མཚམས་ཀྱི་དམག་དོན་རྟེན་གཞི་ཇི་ཙམ་མང་བ་གཏོར་ཐུབ་པ་ཡིན་ན། ང་ཚོའི་རྒྱལ་ཁབ་ལ་ཞི་བདེ་དང་བདེ་འཇགས་ངོ་མ་ཞིག་ཡོང་ཐུབ་རྒྱུ་ལ་ཕན་ཐོགས་ཡོད་པ་རེད། བདེ་འཇགས་དཔྱད་ཞིབ་པ་ཚོས་གནད་དོན་འདི་ནི་ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་དམག་མི་རྣམས་ཕྱིར་འཐེན་བྱེད་འཇུག་པའི་ཐབས་ལམ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། བཙན་བཟུང་བྱས་པའི་ས་ཆ་དེ་དག་ནི་ཞི་བའི་གྲོས་མོལ་ཡོང་བའི་ཐབས་ཤེས་ཤིག་ཡིན་པ་རེད། Like President Biden stated, strategic dilemma. སྲིད་འཛིན་བྷའི་ཌེན་གྱིས་གསུངས་པ་ནང་ལྟར། འདི་ནི་ཨུ་རུ་སུ་དང་ཕུ་ཊིན་ལ་མཚོན་ན་ཐབས་ཇུས་ཀྱི་དཀའ་ངལ་ཞིག་རེད། ད་ཆ་ཕུ་ཊིན་ལ་གདམ་ག་ཞིག་ཡོད་པ་དེ་ནི། ཁོ་ཡིས་སོ་སོ་ཡི་མངའ་ཁོངས་ཨུ་རུ་སུ་ཡི་ས་ཆ་ཁུར་སི་ཀི་སྲུང་སྐྱོབ་བྱ་རྒྱུ་ཡིན་ནམ། ཡང་ན་ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་ཌོན་བྷ་སི་ས་ཁུལ་ལ་མུ་མཐུད་ནས་དཔུང་འཇུག་བྱ་རྒྱུ་ཡིན་ནམ། ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་དེ་ཉིད་དེ་རྟོགས་བཅུག་སོང་། འཛམ་བུ་གླིང་ལ་ཨུ་རུ་སུ་ནི་ཞེད་སྣང་བྱ་དགོས་ས་ཞིག་མིན་པ་དེ་བསྟན་སོང་། ཁྱོད་ཚོ་ཡིས་ཡུ་ཁུ་རེན་ལ་ཨུ་རུ་སུ་ཡི་ས་ཐོག་གི་དམག་དོན་རྟེན་གཞིའི་ཐོག་ལ་འཕུར་མདེལ་གཡུག་འཇུག་དགོས་ཀྱི་རེད། ཡུ་ཁུ་རེན་ནང་གི་མི་ཚང་མས་ཁུར་སི་ཀི་ས་ཁུལ་ལ་བལྟས་བསྡད་ཡོད་རེད། ཡུ་ཁུ་རེན་གྱིས་ག་ཚོད་ཙམ་བྱེད་ཐུབ་ཀྱི་ཡོད་མེད་ལ་བལྟས་བསྡད་ཡོད་པ་རེད། དེ་ཙམ་མ་ཟད། ཨུ་རུ་སུ་ཡི་ས་ཆ་བཟུང་ཐུབ་པ་དེས་ཡུ་ཁུ་རེན་ལ་རེ་བ་བསྐྲུན་ཐུབ་ཡོད་པར་མ་ཟད། དམག་འཁྲུག་མཇུག་སྒྲིལ་ཡོང་རྒྱུ་ལ་ཡིད་ཆེས་འཕེལ་ཡོད་པ་རེད། མཇུག་འབྲས་དེ་ནི་ཡུ་ཁུ་རེན་ལ་ཕན་ཐོགས་ཡོད་པ་ཞིག་ཡིན་སྲིད་པ་རེད། དེ་གའི་གསར་འགོད་པ་ཨ་ན་ཆེ་ནི་ཁོབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། འདི་ནི་དེ་རིང་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་རོགས། ཐུགས་རྗེ་གནང་།